བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་1དང་། ཕྱི་ལོ་2024ཟླ་བ་4པའི་ཚེས་9རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧར་ཝརཌ་གཙུག་ལག་སློབ་ཆེན་གྱི་འབྲེལ་ཡོད་ཆེད་ལས་མི་སྣ་རྣམ་པར་བྱམས་བརྩེ་གོང་འཕེལ་དང་འཛམ་གླིང་ཞི་བདེའི་སྐོར་བཀའ་སློབ་སྩལ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཆོས་རིག་དྲུང་ཆེ་བློ་གྲོས་ཚང་འཆི་མེད་ཚེ་དབྱངས་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་མཆོག་གིས་ཅོན་ཏཱ་རར་རྒན་གསོ་ཁང་དབུ་འབྱེད་གནང་བའི་སྐོར། དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་དང་བཙུན་མའི་ལས་འཆར་གཉིས་ཟུང་འབྲེལ་ཐོག་སྒྲོལ་མ་གླིང་དགེ་བཤེས་མའི་ཐབས་ཇུས་དང་འཆར་སྣང་ཟབ་སྦྱོང་གནང་བཞིན་པའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བ་ཕྱི་ཚེས་8ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་གི་མཇལ་འཕྲད་ཁང་དུ། ཨ་རིའི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོའི་ཀེ་ནེ་ཌི་སློབ་གླིང་མི་མང་གི་འགོ་ཁྲིད་ལྟེ་གནས་ཁང་། Harvard Kennedy School's Center for Public Leadership གི་འགོ་ཁྲིད་དང་བདེ་སྐྱིད་བརྟག་དཔྱད་ཁང་གིས་ཇི་ལྟར་གསོལ་བ་བཏབ་པ་ལྟར། ཧར་ཝརཌ་སློབ་གླིང་གི་ཚོགས་མི་དང་སྤྱི་ཚོགས་ལས་འགུལ་བ། འགོ་ཁྲིད་དང་། བདེ་སྐྱིད་བརྟག་དཔྱད་ཁང་གི་མི་སྣ། ཨེ་མོ་རི་གཙུག་ལག་སློབ་གྲྭར་ཚན་རིག་སྦྱངས་ཟིན་པའི་དགེ་བཤེས་ཁག་ཅིག་སོགས་མི་གྲངས་39ལ་བྱམས་བརྩེ་ཉམས་ལེན་གནང་ཕྱོགས་དང་། གཞན་ཕན་གྱི་བྱ་བ་བསྒྲུབ་རྒྱུ་ནི་ནང་སེམས་ཀྱི་ཞི་བདེའི་རྩ་བ་ཡིན་པ་དང་། འཛམ་གླིང་འདིའི་སྒང་གི་དཀའ་རྙོག་ཚང་མ་བརྩེ་བ་མ་ལྡན་པའི་རྐྱེན་གྱིས་ཡོང་གི་ཡོད་པའི་སྐོར་བཀའ་སློབ་སྩལ་ཡོད་པ་རེད། བརྩེ་བ་ཟེར་ཡ་དེ་ཡང་ཁོ་ཆོས་དང་འབྲེལ་ནས་འདུག་བཤད་བསྡད་ཡ་ཞིག་འདུག་ག་ཁོ་ཆོས་དང་འབྲེལ་ནས་ཡོང་དུས་ཨེ་ནི་བརྩེ་བ་དེ་མ་ཡི་བྱམས་པོ་བྱེད་པའི་བརྩེ་བ་ཙམ་མ་ཡིན་པའི་ཅིག་གང་ལྟར་ཨེ་ནི་སེམས་ཅན་གཞན་ཚོ་ལ་ཡིན་ནའི་བརྩེ་བ་བྱེད་ཡ་ཅིག་འདི་ཡག་པོ་འདུག་ག་གང་ལྟར་མདོ་དོན་སྙིང་པོ་འཛམ་བུ་གླིང་འདི་སྒང་ལ་ཡ་བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག་བྱས་ཙང་ང་ཚོ་བརྩེ་བ་དང་པོ་དེ་མིག་ལྟོས་ཨ་མའི་རྩ་ནས་བསླབ་ཤེས་པ་རེད་པ། ད་ངས་ད་ཡང་ཆོས་ཞེ་དྲག་བཤད་ཀྱི་མེད་ད། ངས་སེ་ཁུ་ལར་ཟེར་དེ་བཤད་ཀྱི་ཡོད་མ་གཏོགས་ཆོས་སྐད་བཤད་ཀྱི་མེད། ང་ཚོ་ཆུང་ཆུང་སྒང་ལ་ཡང་ཆོས་སྐད་བཤད་ཀྱི་མེད་པ། ཨ་མའི་འོ་མ་བཏུང་དུས་ཙ་ནས་ཆོས་སྐད་བཤད་ཀྱི་མེད་པ། དེ་མ་ཡི་འོ་མས་འཚོ་ཡ་ཟེར་དེ་དུད་འགྲོ་ཚོ་ལ་གཅིག་པ་རེད་པ། ཆོས་ག་གེ་སྐད་ཆ་མི་འདུག་ག་ད་ཆོས་ཀྱི་ཐོག་ནས་ཨེ་ནི་ཅིག་མ་ཡི་བརྩེ་བ་བཤད་དེ་ཡག་པོ་ཆགས་འདུག་ག་རང་བཞིན་ལྷན་སྐྱེས་ཀྱི་སྤུ་གུ་འདི་མ་ཡི་བརྩེ་བ་ལ་ཡང་དགའ་པོ་བྱེད་བསྡད་ཡ་དེ་རང་བཞིན་ལྷན་སྐྱེས་ཀྱི་ཡོད་པའི་ཐོག་ལ་ཡང་དཔེར་ན་ང་ཆ་བཞག་ན་ད་ནང་པ་ཅིག་རེད། མར་ཤེས་ཟེར་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་ཡང་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ཀྱི་ཐོག་ནས་ཁོ་ནུས་པ་ཆེན་པོ་འདུག་ག་ནང་པས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད་པ། ཡང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ནས་གང་ལྟར་བབས་ས་དེ་གཅིག་པ་གཅིག་པ་རེད་ཤག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བློ་གྲོས་ཚང་འཆི་མེད་ཚེ་དབྱངས་ལགས་ཉེ་ཆར་རྒྱལ་ས་ལྡི་ལིར་སྨན་བཅོས་གནང་མུས་ཐོག་དེ་རིང་རེས་གཟའ་མིག་དམར་སྔ་དྲོ་སྨན་ཁང་དུ་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དེ་རིང་ཉིན་རྒྱབ་ཏུ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནང་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་དང་། མྱ་ངན་གུས་འདུད་ཆེད་དབུས་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། འདས་གྲོངས་ཕྱིན་པའི་སྐབས་ལ་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་དྲུང་ཡིག་ཆེན་མོ་གི་འགན་བཞེས་ནས་འདུག་འདས་གྲོངས་ཕྱིན་པའི་སྐབས་ལ། ད་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཚང་མའི་ཚབ་ཞུས་ཏེ། ཁོང་གི་ནང་མི་བཟའ་ཟླ་སྐུ་ངོ་ལུང་རྟོགས་ལགས་ད་ག་ནང་བཞིན་བུ་མོ་ནང་མི་གཞན་པ་ཚང་མ་ལ་ཚང་མའི་ཚབ་ཞུས་ནས་ད་ག་ཞུ་གི་ད་ཞུ་ནས་ཞུ་སྟངས་ཤེས་ཡ་མེད་པ་རེད་ཤག་ཐུགས་ཕམ་མེད་པ་སུ་ཡོང་གི་རེད། ཡིན་ན་ཡང་ད་ཚང་མས་ཅིག་འདི་འདྲའི་གི་དུས་ཚོད་འདི་སྐབས་ལ་ཨ་ནི་བློ་ཁོག་ཆེ་ཙམ་བྱས་ནས་སྨོན་ལམ་རྒྱག་ཡ་དེ་ད་གནད་འགག་ཆེ་ཤོས་ཅིག་རེད། དེ་ཙང་སྲི་ཞུ་བ་ཚང་མ་སྨོན་འདུན་ཞུ་རོགས་ཅེས་ཞུ་བས་ཐུགས་རྗེ་ཆེ། བློ་གྲོས་ཚང་འཆི་མེད་ཚེ་དབྱངས་ལགས་ནི་ཕྱི་ལོ་2000ལོར་ཤེས་རིག་ལས་ཁུངས་སུ་དྲུང་ལས་གནས་རིམ་ཐོག་སྲི་ཞུ་བའི་ཁོངས་འཛུལ་ཞུགས་གནང་བ་དང་། དེ་ནས་རིམ་པས་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་དང་ཟུང་དྲུང་བཅས་སུ་གནས་སྤར་གྱིས་ལས་ཁུར་ཞུས་པ་དང་། དེ་ནས་ཕྱི་ལོ་2016ལོར་དྲུང་འཕར་དུ་གནས་སྤར་བྱུང་རྗེས། ཕྱི་དྲིལ་ལས་ཁུངས་སུ་གནས་སྤོས་གནང་། ཕྱི་ལོ་2021ལོར་དྲུང་ཆེ་གནས་སྤར་གྱིས་ཕྱི་དྲིལ་ཁོངས་དྲིལ་བསྒྲགས་དྲུང་ཆེ་གནང་ཡོད་པ་རེད། ཕྱི་ལོ་2021ཟླ་བ་9པའི་ཚེས་1ནས་ཆོས་རིག་ལས་ཁུངས་སུ་གནས་སྤོས་ཀྱིས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེའི་ཐུགས་འགན་བཞེས་མུས་ཐོག་སྐུ་ཚེ་འཕེན་པ་རྫོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་མཆོག་གིས་ཟླ་བ་འདི་ཡི་ཕྱི་ཚེས་6རེས་གཟའ་སྤེན་པ་ཉིན་རྒྱ་གར་བྱང་ཕྱོགས་ཅོན་ཏཱ་རར་དོན་ལྡན་རྒན་གསོ་ཁང་དབུ་འབྱེད་གནང་ཡོད་པ་རེད། ནང་སྲིད་དྲུང་ཆེ་མཆོག་གིས་དོན་ལྡན་རྒན་གསོ་ཁང་དེ་བཞིན་རྒན་གསོ་ཁང་གཞན་དང་མི་འདྲ་བའི་མཐུན་རྐྱེན་འཛོམས་ཡོད་སྐོར་གསུངས་པ་དང་། གཞོན་སྐྱེས་ཚོའི་ངོས་ནས་གང་ཐུབ་མི་རབས་བགྲེས་པ་རྣམས་ལ་ཕྱག་རོགས་ཞུ་རྒྱུ་དང་། ཁོང་རྣམ་པ་དང་ལྷན་དུ་དུས་ཚོད་གཏོང་དགོས་པའི་གལ་གནད་སྐོར་གསུང་བཤད་གནང་བ་དང་། རྒན་གསོ་ཁང་གི་ལས་བྱེད་པ་རྣམས་ལ་བགྲེས་སོང་རྣམས་ལ་རང་གི་ཕ་མ་ལྟ་བུའི་འདུ་ཤེས་འཛིན་པའི་ཐོག་ནས་ལྟ་རྟོག་གནང་དགོས་པ་གསུངས་ཡོད་པ་རེད། རྒན་གསོ་ཁང་གི་དབུ་འབྱེད་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་གསེར་རྟ་ཚུལ་ཁྲིམས་ལགས། དབང་འདུས་རྡོ་རྗེ་ལགས་བཅས་དམིགས་བསལ་སྐུ་མགྲོན་དུ་ཕེབས་ཡོད་པ་དང་། ནང་སྲིད་ལས་ཁུངས་ཀྱི་དྲུང་འཕར་དང་སྦིར་བོད་ཚོགས་དང་སྦིར་སྡེ་དགེ། སྦིར་ཅོན་ཏཱ་ར་ནང་ཆེན་བཅས་ཀྱི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམ་པ་དང་། ས་གནས་ཀྱི་དགོན་སྡེ་དང་ཚོགས་སྡེ་ཁག་གི་སྐུ་ཚབ་ཕེབས་ཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ནོར་བུ་གླིང་ཁར་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པ་དང་བཙུན་མའི་ལས་འཆར་གཉིས་ཟུང་འབྲེལ་ཐོག་དགེ་བཤེས་མའི་ཐབས་ཇུས་དང་འཆར་སྣང་ཟབ་སྦྱོང་གནང་བཞིན་པ་རེད་འདུག་ཟབ་སྦྱོང་དེ་དང་འབྲེལ་བའི་གནས་ཚུལ་རྒྱས་པ་གཤམ་ལ་བསྟན་འཛིན་ཚེ་སྒྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་ད་ལྟ་ཡོད་སའི་ས་ཚིགས་འདི་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་བཙུན་དགོན་སྒྲོལ་མ་གླིང་དུ་ཆགས་བསྡད་ཡོད་རེད། ས་ཚིགས་དེ་ལ་ཡིན་པ་ཡིན་ན་བོད་ཀྱི་བཙུན་མའི་ལས་འཆར་ཁང་དང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ། དགེ་བཤེས་མ་རྣམས་ཀྱི་ཐབས་ཇུས་དང་འཆར་སྣང་གི་ཟབ་སྦྱོང་དུ་འཚོགས་བཞིན་པ་རེད་འདུག། སོ་ང་ཚོ་ཁྱེད་རང་ཚོ་ཡང་ལོ་ག་ཚོད་རེད། བཙུན་མ་ཆུང་བ་དེ་ཚོ་ཡང་མཚམས་མཚམས་བསླབ་དགོས་ཡ་དེ་འདྲ་ཡོད་ན་རེད་བ། དེ་ཚོ་ཁྱེད་བེད་སྤྱོད་བཏང་ན་སྙིང་རྗེ་པོ་ཡོད་རེད། ཕྱི་ཚེས་8ནས་12བར་ཉིན་གྲངས་ལྔའི་རིང་ལ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ནང་ལ་དགེ་བཤེས་མ་ཁྱོན་12མཉམ་ཞུགས་གནང་འདུག་པ་དང་། དགེ་བཤེས་མ་ཁོང་རྣམས་ལ་གཙོ་བོ་འབྲེལ་ལམ་གོང་མཐོར་དང་ནུས་པ་སྐྱེད་སྲིང་། བུད་མེད་ནུས་སྟོབས། འགོ་ཁྲིད་ཀྱི་ནུས་པ་སོགས་ཀྱི་སྐོར་ལ་ཟབ་ཁྲིད་གནང་གི་ཡོད་པ་རེད་འདུག། ད་དེ་ཉི་མ་ལྔ་གི་ནང་ལོགས་ལ་གཙོ་བོ་དེ་ཨ་ནི་དམིགས་ཡུལ་ག་རེ་ཞིག་ལབ་ན། ང་རང་ཚོ་ད་དགེ་བཤེས་མ་ད་རབ་དང་རིམ་པ་ཞིག་མང་པོ་ཞིག་ཐོན་ཡོད་དུས། ཁོ་རང་ཚོ་ལ་ད་གཞུག་མ་ཨ་ནི་ཕུགས་རྒྱང་རིང་པོའི་གི་ར་འཆར་སྣང་དང་། ཨ་ནི་ད་ལོ་10ནང་ལོགས་ལ་ང་ཚོ་དགེ་བཤེས་མ་དེ་ཚོའི་གི་གནས་བབ་ག་འདྲས་ཅིག་ལ་ཨ་ནི་གཟིགས་ཀྱི་འདུག་ལབ་ཡ་ཅིག་ཡོད་ར། ཨ་ནི་མཉམ་དུ་ལ་ཨ་ནི་ཉི་མ་ཉི་མའི་གི་ད་ང་ཚོ་གི་བརྗོད་གཞི་འདྲ་བོ་ཞིག་ཞུ་བ་ཡིན་ན། ཉིན་དང་པོ་དེ་ང་ཚོ་ཨ་ནི་ག་ལབ་དགོས་རེད། ད་སྒྲོལ་མ་གླིང་གི་ཨ་ནི་བྱུང་རབས་དང་ར། ཨ་ནི་ང་ཚོ་བཙུན་མའི་ལས་འཆར་དེ་ག་འདྲས་བྱུང་བའི་བྱུང་རབས་ཅིག་ཡོད་ར། ག་ལ་འདི་ནང་ལོགས་ལ་དགེ་བཤེས་མ་མང་པོ་ཅིག་ཨ་ནི་ཁོ་རང་ཚོ་སྔོན་མ་ནས་ཕྱིན་དེ་ལ་ཨ་ནི་སྒྲོལ་མ་གླིང་དེ་གསར་འཛུགས་སྐབས་ནས་འདུག་ར། ཡིན་ནའི་མང་པོ་ཅིག་ཡང་དེ་ལ་མེད་རྒྱུ་ཡིན་དུས་དེ་ལ་ཁོ་རང་ཚོ་ལ་གོ་རྟོགས་རྣམ་པ་བྱས། མཉམ་དུ་ལ་ཨ་ནི་ལྕམ་སྐུ་ཞབས་ལགས་རིན་ཆེན་མཁའ་འགྲོ་ལགས་ཀྱིས་དང་པོ་ཨ་ནི་དགེ་བཤེས་མ་ག་འདྲས་དབུ་འཛུགས་གནང་ཡོད་མེད་དེ་ཚོའི་སྒང་ལ་ཨ་ནི་ཤུགས་ཆེན་པོ་ཅིག་འགྲེལ་བཤད་བསྐྱོན་ཡོད་རེད། ཨ་ནི་ད་ཉི་མ་གཉིས་པ་གསུམ་པ་བཞི་པ་བྱས་ནས་ཨ་ནི་ང་ཚོ་གི་དམིགས་ཡུལ་དེ་ད་དགེ་བཤེས་མའི་གི་ཨ་ནི་ནུས་སྟོབས་གོང་འཕེལ་བཏང་ཡ་བྱོས་ར། བྱས་ཙང་ཁོ་རང་ཚོ་ལ་ཨ་ནི་ང་ཚོ་གི་ད་སྦྱོང་བརྡར་འདྲ་མིན་ནང་ལོགས་ལ་སྤྲད། དང་པོ་དེ་ང་ཚོ་གི་ཨ་ནི་འབྲེལ་བའི་བྱེད་སྟངས་སྒང་ལ་ར། ང་ཚོ་མི་མཉམ་དུ་འབྲེལ་བ་བྱེད་སྟངས་དང་དེ་འདྲའི་སྒང་ལ་ཡིན་ནའི་རེད། ཨ་ནི་ང་ཚོ་ད་སང་ཉིན་འགྲོ་བ་ཡིན་ན་ཨ་ནི་ང་ཚོ་གི་འགོ་ཁྲིད་དང་ཨ་ནི་ང་ཚོ་གི་བུད་མེད་ཅིག་ཡིན་པའི་ཆ་ནས་ར། ད་དགེ་བཤེས་མ་དེ་ཨ་ནི་ང་ཚོ་བུད་མེད་ཆགས་ཀྱི་ཡོད་དུས་ཡང་འདི་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ང་ཚོ་བུད་མེད་དང་ཕོ་མོ་འདྲ་མཉམ་ལ་སོགས་པའི་གི་གནད་དོན་སྒང་ལ་ཨ་ནི་འདིའི་སྒང་ལ་ང་ཚོ་བགྲོ་གླེང་ཡོད་རེད། ཟབ་སྦྱོང་ཞིག་འགྲོ་ཡས་ཀྱི་འཆར་གཞི་ཡོད་རེད། ཨ་ནི་མཉམ་དུ་ལ་ཨ་ནི་ཉི་མ་བཞི་པ་ལྔ་པ་འདི་ད་ང་ཚོ་འཆར་སྣང་སྒང་ལ་ཨ་ནི་བསམ་བློ་བཏང་བྱས་ར། ང་ཚོ་ལོ་10རྗེས་ལ་ཨ་ནི་ད་ད་ལྟ་དེ་དགེ་བཤེས་མའི་གི་གནས་བབ་དེ་ཡར་རྒྱས་བཏང་ཐུབ་ཡས་ཆེད་དུ་ར། ང་ཚོ་ལས་ཀ་ག་རེ་བྱེད་དགོས་ཡ་འདུག་འདི་ནང་ལོགས་ལ་ང་ཚོ་མཉམ་དུ་མང་པོ་ཅིག་ད་དེ་གོ་བསྡུར་འདྲ་བོ་ཅིག་རེད་ར། ཟབ་སྦྱོང་ལ་མ་གཞི་ང་ཚོ་གོ་བསྡུར་འདྲ་བོ་ཅིག་ཆགས་ཀྱི་འདུག་ར། དགེ་བཤེས་མ་རྣམས་ཀྱི་ཐབས་ཇུས་དང་འཆར་སྣང་གི་ཟབ་སྦྱོང་འདིའི་དགོས་པ་དམིགས་ཡུལ་སྐོར་ལ། བོད་ཀྱི་བཙུན་མའི་ལས་འཆར་ཁང་གི་རྒྱུན་ལས་དང་ཐེངས་འདིའི་ཟབ་སྦྱོང་གི་ཟབ་ཁྲིད་པ་བདེ་ཆེན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ། འདི་ཕུལ་ཡག་རྒྱུ་མཚན་འདི་ད་དགེ་བཤེས་མ་ཁོ་རང་ཚོ་ད་ཐོན་འགྲོ་དུས་ཙང་ད་མ་འོངས་པ་ཁོ་རང་ཚོ་འཆར་གཞི་ག་རེ་རེད། རེད་བ། ཨ་ནི་ཁོ་རང་ཚོ་གི་འཆར་སྣང་ག་རེ་རེད། རེད་བ། སོ་སོ་སོ་སོའི་དོན་དག་ལ་ཡིན་པ་བྱས། ཨ་ནི་ག་ཞུ་རེད། སྤྱི་ཚོགས་དོན་དག་ལ་ཡིན་པ་བྱས། ཨ་ནི་དགོན་པ་དོན་དག་ལ་ཡིན། འདི་གི་ཁྱད་དུ་ད་ང་ཚོ་བདུན་ཕྲག་གཅིག་རིང་ག་ཁ་སང་གཟའ་ཟླ་བ་ནས་ད་གཟའ་པ་སངས་བར་དུ་ང་ཚོ་ཟབ་སྦྱོང་འདི་ཚུགས་ཀྱི་ཡོད་རེད། ད་གལ་ཆེ་ཤོས་འདི་ད་འདི་ང་ཚོ་བུད་མེད་ནུས་སྟོབས་འཕེལ་ཡག་དོན་དག་ལ་རེད། ཨ་ནི་འདི་ནང་ནས་ད་དམིགས་བསལ་དགེ་བཤེས་མ་ཚོ་གི་ནུས་སྟོབས་དེ་གང་ཡིན་ཟེར་ན། ཁོ་རང་ཚོ་ད་དགེ་བཤེས་མ་ད་ཆོས་བསླབ་གནང་བྱས་དགེ་བཤེས་མ་ཆགས་གནང་ཡོད་རེད་དེ། ད་མ་འོངས་པ་ལ་ཁོ་རང་ཚོ་གི་མི་མང་ལ་ཕར་ཆོས་བསླབ་གནང་ཡ་ད་ཡང་སྤྱི་ཚོགས་ལ་ཕར་ཕན་ཡ་གི་ཡང་ཅིག་ ཆོས་ཐོག་ནས་ཡང་ཁོ་རང་ཚོ་ཁྱད་ཆོས་འདྲ་མི་འདྲ་ཡོད་རེད་པ། ཁོ་རང་འདིའི་ཐོག་ནས་ཡང་ནུས་སྟོབས་དེ་ཡང་ང་ཚོ་ག་ཞུ་ཟབ་སྦྱོང་བརྒྱུད་བྱས་ད་ཁོ་རང་ཚོ་གི་ཐུགས་ལ་ཨ་ནི་ག་རེ་འདུག་རེད་པ། ག་རེ་གནང་རྩིས་འདུག་འདིའི་དོན་དག་ལ་ང་ཚོས་ཟབ་སྦྱོང་འདི་ཕུལ་གྱི་ཡོད་རེད། ཟབ་སྦྱོང་འདི་ཕུལ་ནས་ད་རེ་བ་རེ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཉི་མ་ལྔའི་ནང་ལ་ཨ་ནི་ང་ཚོ་ཚོད་དཔག་རེ་ཞིག་འཐེན་ན་བསམ་གྱི་ཡོད་རེད་པ། མ་འོངས་པ་ཁོ་རང་ཚོ་ག་རེ་གནང་རྩིས་འདུག་ག་རེ་གནང་འདོད་འདུག་ག་རེ་སྦྱང་འདོད་འདུག་རེད་པ། ཐོས་པ། ཨ་ནི་འདི་གནང་ནས་ཨ་ནི་ཁོ་རང་ཚོ་སྤྱི་ཚོགས་ལ་ག་འདྲ་ཞབས་ཕྱི་ཞུ་གནང་ཡག་གི་རེ་བ་ཡོད་རེད། དགོན་པ་ལ་ཡར་རྒྱས་ག་འདྲ་བཏང་གནང་ཡག་གི་རེ་བ་ཡོད་རེད། འོ་འདི་གང་ག་ང་ཚོས་ད་ཅིག་ཚོད་དཔག་རེ་ཞིག་འཐེན་ཐུབ་ན་བསམ་གྱི་རེ་བ་འདི་ཞུ་གི་ཡོད་རེད། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་vote.asia དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།